བཞི་པ་ཐང་ལ་རྒྱུག་པ་ཞིག་རྩེད་མོ་རྩེ་བ། རྩེད་མོ་རྩེ་བ་ཟེར་ན་ཧ་གོ་ར། དེ་ཁོང་གཉིས་ཀྱིས་རྩེད་མོ་མང་པོ་རྩེ་འདུག་བ། འདི་ལ་རྩེད་མོ་འདྲ་མི་འདྲ་རྩེ། རྩེད་མོ་འདྲ་མི་འདྲ་རྩེ་ཡོད་ར། སྤོ་ལོ་རྩེ་ཡ་དང་། ཨ་ནི་ད་མཆོང་རྒྱག་ལོ་ཡ་རྩེད་མོ་འདྲ་མི་འདྲ་ཡོད་ར་བ། རྩེད་མོ་རྩེ་བ། ར་ཏ་བཏགས་རྩ་འགྲེང་བུ་རྩི་ད་རྩི། མ་ན་རོ་མོ། རྩེད་མོ། ར་ཏ་བཏགས་རྩ་འགྲེང་བུ་རྩེ་བ། རྩེད་མོ་རྩེ་བ། ཧ་གོ་སོང་ར་བ། ཚང་མ་ཧ་གོ་སོང་། ཧ་གོ་སོང་། ཨོ་དཔེ་ཡག་པོ་དཔེ་ཡག་པོ་དཔེ་ཡག་པོ། ཧ་མ་གོ་ནི་ཡོད་ན། ལོག་ཨ། ཡ་ཡ། ཨ་ནི་གཉིས་པ་འགྲོ་ཡིན་ད། གསུམ་པ། གསུམ་པ་དེ། དེ་རིང་གི་སློབ་ཚན་གླེང་མོལ་རེད་ད། གླེང་མོལ། གླེང་མོལ་ལབ་ན་ག་རེ་རེད། དེ་ད། ཁ་ལ་བཏགས་ཁླ་འགྲེང་བུ་ཁླེ་ང་གླེང་། མ་ན་མོ་ལ་མོལ། གླེང་མོལ་ལབ་ན། ག་རེ་ལབ་རེད། སྐད་ཆ་བཤད་པ། རེད་བ། བསྟན་འཛིན་འཇིགས་མེད་ཧ་གོ་སོང་། ཁྱོད་སྐད་གོ་མི་འདུག་བསྟན་འཛིན་འཇིགས་མེད་ལགས། བསྟན་འཛིན་འཇིགས་མེད་སྐད་གོ་མི་འདུག་ཁྱོད་ཧ་གོ་སོང་ཨ། གླེང་མོལ། གླེང་མོལ་ལབ་ན་ཀློག་དང་། སྐད་ཆ་བཤད་ཟེར་ར། གླེང་མོལ། སྐད་ཆ་བཤད་ཟེར་ར། སྐད་ཆ། སྐད་ཆ་ཕར་ཚུར་མི་གཉིས། མི་གཉིས་འདྲ་བོ་ཅིག་ཕར་ཚུར་སྐད་ཆ་བཤད་ཡ་ཅིག་ཡོད་ར། འོ་དེ་ལ་གླེང་མོལ་ལབ་རེད། གླེང་མོལ་ལ། ཨ་ནི་སྐད་ཆ་བཤད་ཡ་རེད། སྒྲུང་བཤད་ཡ་རེད། ཨ་ནི་ག་རེ་ཡིན་ན་གླེང་མོལ་བྱེད་ཡ་ཅིག་ཡོད་ར། འོ་དེ་རེད་ད་གླེང་མོལ་ཟེར་ན། འོ་ཨ་ནི་དེ་ཧ་གོ་སོང་ཨ། གླེང་མོལ་རེད་ད། ད་གླེང་མོལ་དེ་རིང་ང་ཚོ་སློབ་ཚན་འདི་ལ་གླེང་མོལ་བྱེད་དགོས་ར། ད་ག་རེ་ཟེར་བ་རེད། དགོང་མོ་ཁ་ལག་ཟོས་ཚར་ནས། ལྟ་ཤོག་ཨ་མཉམ་དུ། ཉལ་ཁང་ལ་ཕྱིན་ཏེ་གཉིད་ཉལ་བ་ཡིན། ཨ་ནི་ཞོགས་པ་དུས་ཚོད་6་པའི་ཐོག་ཡར་ལངས་ཏེ་སོ་དང་གདོང་ལག་པ། གདོང་ལབ་ན་ཧ་གོ་ར་ངོ་། ངོ་བཀྲུ་ཡོད་ར། སོ་མཉམ་དུ་ཡར་ལངས་དུས་ཞོགས་པ་སོ་བཀྲུ། ཨ་ནི་གདོང་པ་བཀྲུ་ར། གདོང་བཀྲུ། ཨ་ནི་ལག་པ་བཀྲུ་ར་བ། འོ་ལག་པ་གཙང་མ་བཀྲུས་ཏེ། ཨ་ནི་བོད་གཞས་ཉན་ཞིང་། ཞོགས་ཟས་ཟོས་ཚར་རྗེས། ཞོགས་པ་ཞོགས་ཟས། ཞོགས་ཟས་ཟེར་ན་ད་ཞོགས་པ་ང་ཚོ་ཁ་ལག་ཟ་ཡ་དེ་ཞོགས་ཟས་རེད་བ། ཨ་ནི་དེ་ཟོས་ཚར་བའི་རྗེས་སུ་ལ། ཚར་རྗེས། ཨ་ནི་ཞོགས་ཟས་ཟོས་ཚར་ན། ཨ་ནི་ང་ཚོ་སློབ་གྲྭ་འགྲོ་རེད་བ། སློབ་གྲྭ་སོང་ནས། ཨ་ནི་ངས་བོད་ཡིག་སློབ་དེབ་ཞིག་བཀླགས་པ་ཡིན། སློབ་གྲྭ་སོང་ནས་ག་རེ་བྱས་ཡིན། ངས་བོད་ཡིག་སློབ་དེབ་ཅིག་བཀླགས་པ་ཡིན། ཧ་གོ་སོང་ར་བ། ཨ་ནི་དགོང་མོ། ད་དགོང་མོ་ག་རེ་བྱས་རེད། སློབ་གྲྭ་གྲོལ་ནས། དགོང་མོ་སློབ་གྲྭ་གྲོལ་ནས་ངའི་ཨ་མ་ལགས་ལ་ཁ་པར་བཏང་སྟེ། ང་སློབ་གྲྭ་གྲོལ་ཚར་སོང་། ང་ནང་ལ་ལོག་ཡོང་གི་ཡོད་ཨ་མ་ལགས། ཁོ་རང་ཨ་མ་ལགས་ལ་ཁ་པར་བཏང་འདུག་བ། ཨ་མ་ལགས་ལ་ཁ་པར་བཏང་ནས། ཨ་ནི་ང་སློབ་གྲྭ་གྲོལ་སོང་ཨ་མ་ལགས། ང་ནང་ལ་ལོག་ཡོང་གི་ཡོད། འོ་དེ་ལ་ད་ཧ་གོ་སོང་ཨ། ཡ་ཨ་ནི་ད་ང་ཚོ་དེ་སྦྱོར་ཀློག་བྱེད་ཡ་ཡིན་ད། ཀློག་ཡ་ཡིན་ད། ཕྲུ་གུ་རེ་རེ་རེ་ཀློག་ཡ་ཡིན་ད། དང་པོ་ང་ཚོ་ཨ་ནི་དང་པོ་ཤེས་རབ་དབང་ཕྱུག་ཡིན་ད། ཤེས་རབ་དབང་ཕྱུག་ཤེས་རབ་དབང་ཕྱུག་ལགས། ཡ་རང་འདི་ནས་ཀློགས་ཤིག་ཐོག་ག་ན་རོ་གོ་ང་གོང་། མ་ན་རོ་མོ། ཁ། ལ་ཁ་ལག་ཟ་ན་རོ་ཟོ་ས་ཟོས། ཚ་ར་ཚར། ན་ས་ནས། ཉ་ལ་ཉལ། ཁ་ང་ཁང་། ལ། ཕ་ཡ་བཏགས་ཕྱ་གི་གུ་ཕྱི་ན་ཕྱིན། ཏ་འགྲེང་བུ་ཏེ། གོ་ཉ་གི་གུ་ཉི་ད་ཉིད། ཉ་ལ་ཉལ། བ། ཡི་ན་ཡིན། ཡ་གི་གུ་ཡི་ན་ཡིན། ཡ་གི་གུ་ཡི་ན་ཡིན། ཨོ། ཤ་ན་རོ་ཤོ་ག་ས་ཞོགས་པ། ད་ཞབས་ཀྱུ་དུ་ས་དུས། ཚ་ན་རོ་ཚོ་ད་ཚོད། ད་ར་བཏགས་དྲ་ཞབས་ཀྱུ་དྲུ་ག་དྲུག་པ། ཧ་གི་གུ་ཧི། ཐ་ན་རོ་ཐོ་ག་ཐོག་ཡར། ཡ་ར་ཡར། ལ་ང་ལངས། ཏ་བཏགས་ཏ་འགྲེང་བུ་ཏེ། ས་ན་རོ་སོ། ད་ང་དང་། གོ། ད་ན་རོ་དོ་ང་དོང་། ལ་ག་ལག་པ། གོ་ཙ་ང་གཙང་མ། བོ། ཀ་ར་བཏགས་ཀྱ་ཡ་ཞབས་ཀྱུ་ཀྱུ་ས་བཅུ། ཏ་འགྲེང་བུ་ཏེ། བ་ན་རོ་བོ་ད་བོད། གོ་ཞ་ས་ཞེས། ཉ་ན་ཉན། ཞ་གི་གུ་ཞི་ན་བཞིན། ཤ་ན་རོ་ཤོ་ག་ས་ཤོག་ཟ་ས་ཟས། ཟ་ན་རོ་ཟོ་ས་ཟོས། ཚ་ར་ཚར། བོ། ར་ཅ་བཏགས་རྕ་འགྲེང་བུ་རྕེ་ས་བྱས། ས་ལ་བཏགས་སླ་ན་རོ་སློ་བ་སློབ། ཁ་ར་བཏགས་ཁྱ་འུ་སུ་ཁྱ། ས་ན་རོ་སོ་ང་སོང་། ན་ས་ནས། ང་ས་ངས། ཕ་ན་རོ་ཕོ་ཐ་ཕོད། ཡ་གི་གུ་ཡི་ག་ཡིག་ས་ར་བཏགས་སླ་ན་རོ་སློ་ཕ་སློབ། ཐ་འགྲེང་བུ་ཐེ་ཕ་ཐེབས། ཕོ་ཀ་ལ་བཏགས་ཀླ་ག་ས་བཀླགས། པ། ཡ་གི་གུ་ཡི་ན་ཡིན། ག་ན་རོ་གོ་ང་གོང་། མ་ན་རོ་མོ། ས་ལ་བཏགས་སླ་ན་རོ་སློབ། སློ་ཕ་སློབ། ཁ་ར་བཏགས་ཁྱ་འུ་སུ་ཁྱ། ཁ་ར་བཏགས་ཁྱ་ན་རོ་ཁྱོ་ལ་ཁྱོལ། ན་ས་ནས། ང་ས་ངས། ཨ། མ། ལ་ག་ས་ལགས། ལ། ཁ། པར། པ་ར་པར། བོ་ཏ་ང་བཏང་། ས་ཏ་བཏགས་སྟ་འགྲེང་བུ་སྟེ། ང་། ས་ལ་བཏགས་སླ་ན་རོ་སློ་ཕ་སློབ། ཁ་ར་བཏགས་ཁྱ་འུ་སུ་ཁྱ། ཁ་ར་བཏགས་ཁྱ་ན་རོ་ཁྱོ་ལ་ཁྱོལ། ཚ་ར་ཚར། ས་ན་རོ་སོ་ང་སོང་། ང་། ན་ང་ནང་། ལ། ལ་ན་རོ་ལོ་ག་ལོག་ཡ་ན་རོ་ཡོ་ང་ཡོང་། ག་གི་གུ་གི། ཡ་ན་རོ་ཡོ་ཐ་ཡོད། ཨ། མ། ལ་ག་ས་ལགས། ཨོ་དཔེ་ཡག་པོ་ལགས་སོ་ཐུགས་རྗེ་གནང་། ཤེས་རབ་དབང་ཕྱུག་ལགས། ནི། དུང་དཀར་ཚེ་རིང་ཡིན་ད། དེ་རྗེས་ལ་དུང་དཀར་ཚེ་རིང་ལགས་གསན་གྱི་འདུག་ཨེ། དུང་དཀར་ཚེ་རིང་ལགས། དུང་དཀར་ཚེ་རིང་ལགས་ཨ། འདི་ནས་ཡིན་ད། མཐོང་གི་འདུག་ཨ་དུང་དཀར་ཚེ་རིང་། ལ། རྡོ་ཀ་རྡོ་ཀ་གོ་རྡོ་ཀ་ན་རོ་གོ་ང་གོང་། མ་ན་རོ་མོ། ཁ། ལ་ཀ་ལོ་ཀ་ལ་ལ་ཀ་ལགས། ལ་ཁ་བཞག་ལགས། ས་ན་སོ་ས་སོ། ཚ་ར་བཞག་ཚར། ས་ན་རོ་སོ་ཚ་སོ། ཚ་ར་བཞག་ཚར། ན་ཚ་ར་ཚ་ན་ག་རེ། ཚ་ར་བཞག་ཚར། ཚ་ར་བཞག་ཚར། ན་ན་ས་ནས། ཉ་ལ་ཉར། ཉ་ལ་ཉར། ཁ་ང་བཞག་ཁང་། ལ། ཚ་ཡ་བཏགས་ཚ་གི་གུ་ཚི་ན་ས་ཡ་བཏགས་ས་ཡ་བཏགས་ཤ་གི་གུ་ཤི་ན་ཤིན། ཕ་ཡ་བཏགས་ཕ་ཡ་བཏགས་ཕ་གི་གུ་ཕྱི་ན་ཕྱིན། ཕ་ཨོ། ཕ། ཕ། ཕ་ཡ་བཏགས་ཕྱ། ཕ་ཡ། ཕ་ཡ་བཏགས་ཕྱ། གི་གུ་གྱི་ན་གྱིན། ཏ་འགྲེང་བུ་ཏེ། འགྲེང་བུ་ཏེ། གོ། གོ། ཉ་གི་གུ་ཉི་ད་ཉིད། གི་གུ་གི་ན་གིན། ག་ཉ་གི་གུ་ཉི་ད་བཞག་ཉིད། གོ་ན་གོ་དོ་ཉ་གི་གུ་ཉི་ད་ཉིད། ཉི་ད་བཞག་ཉིད། ཨོ། ཉ་ཉ་ལ་ཉ་ལ་ཉ། བ། བ། ཡ་གི་གུ་ཡ་གི་གུ་ཉི་ན་ཉིན། ཞ་ན་རོ་ཞོ་ག་ས་ཞོག་ག་ས་ཞོག་པ། པ། ད་ཞབས་ཀྱུ་དུ་ས་དུས། ཚ་ན་རོ་ཚོ་ད་བཞག་ཚོགས། ཚ་ན་རོ་ཚོ་ད་ཚོགས། ད་ར་བཏགས། ད་ར་བཏགས་དྲ། ཞབས་ཀྱུ་ཞུ་ག་དུག་གྲུ་ག་དྲུག་པ་འ་གི་གུ་འི། པ་གི་གུ་པི་འ། ཐ་ན་རོ། ཐ་ན་རོ་ཐོ་ག་ཐོག་ཡ་ར་ཡར། ཡ་ར་ཡར། ལོ། ལ་ང་ལང་། ལ་ང་ལང་། ས་ཏ་བཏགས་སྟ་འགྲེང་བུ་སྟེ། ས་ན་རོ་ས་ན་རོ་སོ། ད་ང་དང་། ག་ན་རོ་ག་ན་རོ་གོ་ང་གོང་། ག་ད་ན་རོ་དོ་ང་དོང་། ག་ན་རོ་གོ་ད་གོང་། ག་ག་ད་ན་རོ་དོ་ང་བཞག་དོང་། ག་ད་ན་གོ། ད་ན་རོ། གོ་ན་ག་ན་རོ་གོ་ང་གོང་། གོ་ང་བཞག་གོང་། ལ་ག་ལ་ག་ལག་ད་ན་རོ། ལ་ག་ལག་པ། པ། དེ་ཀློག་སྟངས་ཧ་གོ་སོང་། ག་ད་ན་རོ་དོ་ང་བཞག་དོང་། ག་ག་ག་ད་ན་རོ། ད་ན་རོ། ག་ད་ད་ན་རོ་དོ་ང་བཞག་དོང་། ག་ག་ད་ན་རོ་དོ་ང་བཞག་དོང་། དོང་། ལ་ག་ལག་པ། ལ་ག་ལག་པ། ག་ག་གོ་ཙ་ང་ཙང་། མ། བོ་ཀ་ར་བཏགས་ཀྲ། ཞབས་ཀྱུ་ཞུ་ན་སུང་། ཏ་འགྲེང་བུ་ཏེ། བ་ན་རོ་བོ་ད་བོད། ག་གོ་ཞབས་ས་ཞབས། གོ་ཞབས་ས་ཞབས། ང་ན་ཉ། ཉ་ན་ཉན། བ་ཞབས་ཞི་ན་བཞིན། བ་བོ་ཞབས་ཀྱུ་གུ་ཞི་ང་བཞིན། ཞ་ན་རོ་ཞོ་ག་ས་ཞོགས། ས། ས་ས་ཞབས་སེ། ས་ཞབས་ཀྱུ་ཞེ། ས་ས་ཞབས་སེ། ས་ཞབས་ཀྱུ་ཞེ། ས་ན་རོ་སོ་ཞེ། ས་ན་རོ་སོ། སོ་ས་ཞབས་སོ། ཨ་ནི། ཆ་ཆ་བ་ཆ། ཚ་ར་ཞབས་ཚར། ཆ་བ་ཆ་ཆར། བོ་བོ། ར་ཞབས་ད་ཇ་འགྲེང་བུ་ཇེ་ས་རྗེས། བོ་ར་ཞབས་ད་ཇ་འགྲེང་བུ་ཇེ་ས་རྗེས། ས་ལ་བཏགས་སླ་ན་སློ་བ་སློབ། ག་ར་བཏགས་གྲ་འོ་ཟུག་གྲྭ། ས་ན་རོ་སོ་ང་སོང་། ན་ས་ནས། ང་ང་ས་ང་ས་ང་། བ་ན་རོ་བོ་ད་ཞབས་བོད། ཡ་གི་གུ་ཡི་ག་ཡིག། བ་ན་རོ་བོ་ད་ཞབས་བོད། ཡ་གི་གུ་ཡི་ག་ཡིག། ས་ལ་བཏགས་སླ་ན་རོ་སློ་བ་སློབ། ད་འགྲེང་བུ་དེ་བ་དེབ། ཀ་ལ་བཏགས། ཀ་ལ་བཏགས། ཀ་ལ་བཏགས་སླ་ག་ས་ཀླགས། ཀ་ལ་བཏགས་སླ་ག་ས་ཀླགས། པ། ཡ་གི་གུ་ཡི་ན་ཡིན། དོ་དོ་ག་ན་རོ་གོ་ང་དགོང་། མ་ན་རོ་མོ། ས་ལ་བཏགས་སླ་ན་རོ་སློ་བ་སློབ། ག་ར་ག་ག་ར་བཏགས་གྲ་འོ་ཟུག་གྲྭ། ག་ར་བཏགས་གྲ་ན་རོ་གྲོ་ལ་གྲོལ། ན་ས་ནས། ང་ང་ས་ནས་ང་ས་ང་། ང་ས་ཞབས་ངས། འདི་ག་རེ་རེད། ཨ། ཨ། ཨ་མ། ཨ་མ་ན་ཨ་མ། ལ་ལ་ག་ལ་ག་ས་ཞབས་ལགས། ལ་ག་ལ་ག་ས་ཞབས་ལགས། ལ་ག་ལ་ས་ཞབས་ལགས། ལ། ཁ། པ་ར་པར། བ་བཏགས་ང་བཏང་། དོ་ནོ། ག་རེ་རེད། བ་བཏགས་ང་བཞག་བཏང་། བ་བཏགས་ང་བཞག་བཏང་། ས་ད་བཏགས་སྟ་འགྲེང་བུ་སྟེ་ང་། ས་ལ་བཏགས་སླ་ན་རོ་སློ་བ་སློབ། ག་ར་བཏགས་གྲ་འོ་ཟུག་གྲྭ། ག་ར་བཏགས་གྲ་ན་རོ་སློ་ནོ། ག་ར་བཏགས་གྲ་གྲོ་ལ་ཞབས་གྲོལ། ན་རོ་གྲོལ། གྲོ་ལ་ཞབས་གྲོལ། ཚ་ར་ཞབས་ཚར། ཚ་ར་ཞབས་ཚར། ས་ན་རོ་སོ་ང་སོང་། ང་ང་། ང་། ན་ང་ནང་། ལ། ལ་ན་རོ་ལོ་ག་ལོག། ཡ་ན་རོ་ཡོ་ད་ཡོད། ཡ། ཡ་ན་རོ་ཡོ་ང་བཞག་ཡོང་། ཡོང་། ག་གི་གུ་གི། ཡ་ན་རོ་ཡོ་ད་ཡོད། ཨ་མ། ལ་ག་ལ་ག་བཏགས་ལྒ། ལ་ག་ས་ཞབས་ལགས། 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 ཨོ་ཧོ། དཔེ་ཡག་པོ་ཀློག་སོང་། ཐུགས་རྗེ་གནང་། ཐུགས་རྗེ་གནང་། བསྟན་འཛིན། སྒྲོལ་དཀར་ཚེ་རིང་ར། ད་ལྟ་ཀློག་མཁན། སྒྲོལ་དཀར་ཚེ་རིང་ལགས། དཔེ་ཡག་པོ་ཀློག་སོང་། ཨ་ནི་བསྟན་འཛིན་དབྱངས་ཅན་ཡིན་ད། ད་དེ་རྗེས་ལ་བསྟན་འཛིན་དབྱངས་ཅན་ལགས། དེ་ནས་མཐོང་སོང་། བསྟན་འཛིན་དབྱངས་ཅན་ཐང་གི་འདུག་ལགས་སོ་རྒན་ལགས། དེ་ནས་ཡིན་ད། གོང་མོ། ད་ག་ན་རོ་གོ་ང་གོང་མ་ན་མོ། དེ་ནས་ཀློག་ད། ད་ག་ན་རོ་གོ་ང་གོང་། མ་ན་རོ་མོ། ཁ། ལ་ག་ལག། ས་ན་རོ་སོ་ས་སོས། ཚ་ར་ཚར། ན་ན་ས་ནས། ཉ་ལ་ཉལ། ཁ་ང་ཁང་། ལ། ཕ་ཡ་བཏགས་ཕྱ་གི་གུ་ཕྱི་ང་ཕྱིན། ཏ་འགྲེང་བུ་ཏེ། ག་ཉ་གི་གུ་ཉེ་ད་ཉེད། ཉ་ལ་ཏ་ཉ་ལ་ཉལ། བ། ཡ་གི་གུ་ཡི་ན་ཡིན། ཤ་ན་རོ་ཤོ་ག་ས་ཤོག། པ། ད་ཞབས་དེ་ས་དེས། ཚ་ན་རོ་ཚོ་ད་ཚོད། ཏ་ར་བཏགས་ཏྲ་ཞབས་ཀྱུ་ག་དྲུག། པ་འ་གི་བི། ཐ་ན་རོ་ཐོ་ག་ཐོད། ཨ་ར་ཨར། ལ་ང་ལང་། ཡ་ཡ་རེད་ད་ཡ། ཡ་རེད་ད་ལོ། ཡ་ར་ཡར། ཡ་ར་ཡར། ལ་ང་ལང་། ས་ཏ་བཏགས་སྟ་འགྲེང་བུ། ས་ཏ་བཏགས་སྟ་འགྲེང་བུ་སྟེ། ས་ན་རོ་སོ། ད་ང་དང་། ཀ་ད་ན་རོ་དོ་ང་དོང་། ལ་ག་ལག་ཕ། ཁ། ག་ཚ་ང་ཚང་། མ། བ་ཀ་ར་བཏགས་ཀྲ་ཀྲི་ས་ཀྲིར། བ། ཏ་འགྲེང་བུ་སྟེ། ཏ་འགྲེང་བུ་སྟེ། ཏ་འགྲེང་བུ། བ་ན་རོ་བོ་ད་བཞག་བོད། བོད། ག་ཞ་ས་ཞེས། ཉ་ན་ཉན། ག་ཞ་གི་ན་ཞིན། གི་ན་ཞིན། ཤ། ཤ་ན་རོ་ཤོ་ག་ས་ཤོག་ས་ཤོག་ས་ས་སོས། ས་ན་རོ་སོ་ས་སོས། ཚ་ར་ཚར། བ་འོ་ར་ཛ་བཏགས་རྫ་འགྲེང་བུ་རྫེ་ས་བརྫིས། ལ་བཏགས་ལྷ་ན་རོ་ལྷོ་བ་ལྷོབ། ག་ར་བཏགས་གྲ་འོ་ཟུག་གྲྭ། ས་ན་རོ་སོ་ང་སོང་། ན་ས་ནས། ང་ས་ངས། པ་ན་རོ་པོ་ད་པོད། ཡ་གི་གུ་ཡི་ག་ཡིག་ས་ལ་བཏགས་སླ་ན་རོ་སློ་བ་སློབ། ཏ་འགྲེང་བུ་ཏེ་བ་ཏེབ། བ་ཀ་ལ་བཏགས་ཀླ་ག་ས་ཀླགས། པ། ཡ་གི་གུ་ཡི་ན་ཡིན། ད་ག་ན་རོ་གོ་ང་གོང་། མ་ན་རོ་མོ། ས་ལ་བཏགས་སླ་ན་རོ་སློ་བ་སློབ། ག་ར་བཏགས་གྲ་འོ་ཟུག་གྲྭ། ག་ར་བཏགས་གྲ་ན་རོ་གྲེ་ལ་གྲོས། ན་ས་ནས། ང་ས་ངས། ཨ། མ། ལ་ག་ས་ལག་ལག་ཁ། པ་ར་པར། བའོ་ད་ང་བཏང་། ས་ཏ་བཏགས་སྟ་འགྲེང་བུ་སྟེ། ང་། ས་ལ་བཏགས་སླ་ན་རོ་སློ་བ་སློབ། ག་ར་བཏགས་གྲ་འོ་ཟུག་གྲྭ། ག་ར་བཏགས་གྲ་ན་རོ་གྲེ་ལ་གྲོས། ཚ་ར་ཚར། ས་ན་རོ་སོ་ང་སོང་། ང་ན་ང་ནང་། ལ། ལ་ན་རོ་ལོ། ལ་ན་རོ་ལོ་ག་ལོག་ཡ་ན་རོ་ཡོ་ང་ཡོང་། ཀ་གི་གུ་ཀི། ཡ་ན་རོ་ཡོ་ད་ཡོད། ཨ། མ། ལ་ག་ས་ལག་ཐུགས་རྗེ་གནང་། ཐུགས་རྗེ་གནང་། བསྟན་འཛིན་དབྱངས་སྐྱིད་དཔེ་ཡག་པོ་ཀློག་སོང་། ཨ་ནི་དེའི་རྗེས་ལ་བསྟན་འཛིན་དངོས་གྲུབ་ཡིན་ད། བསྟན་འཛིན་དངོས་གྲུབ་ལགས། གསན་གྱི་འདུག་གས། ཡེ། ཨོ། བསྟན་འཛིན་དངོས་གྲུབ་ལགས། འདི་ནས་ཀློག་ད། ཡི་གེ་མཐོང་འདུག་ཨ། མཐོང་གི་འདུག་ད་ག་ན་གོ་ང་གོང་། མ་ན་མོ། ཁ། ལ་ག་ལག་ས་ན་རོ་སོ་ས་སོས། ཚ་ར་ཚར། ན་ས་ནས། ཉ་ལ་ཉང་། ཁ་ང་ཁང་ལ། ཕ་ཡ་བཏགས་ཕྱ་ཕ་ཡ་བཏགས་ཕྱ་གི་གུ་ཕྱི་ན་ཕྱིན། ཏ་འགྲེང་བུ་ཏེ། ཕ་ཡ་བཏགས་ཕྱ་གི་གུ་ཕྱི་ན་ཕྱིན། ཏ་འགྲེང་བུ་ཏེ། གའོ་ཉ་གི་གུ་ཉི་ད་ཉལ། གའོ་ཉ་གི་གུ་ཉི་ད་ཉལ། ཉ་ལ་ཉལ། བ། ཡ་གི་གུ་ཡི་ན་ཡིན། ཞ་ན་རོ་ཞོ་ག་ས་ཞོག་ཞོག་པ། པ། ད་ཞབས་ཀྱུ་དུ་ས་དུས། དུ་ས་བཞག་དུས། ཚ་ན་རོ་ཚོ་ད་བཞག་ཚུགས། ཚ་ན་ཚོ་ད་ཚོད། ད་ར་བཏགས་དྲ་ཞབས་ཀྱུ་དྲུ་ག་དྲུག་པ་ག་པས། ཐ་ན་ཐོ་ག་ཐོག་ར་ལ་ཡ། ཡ་ར་བཞག་ཡར། ལ་ང་ལང་། ས་ཏ་བཏགས་སྟ་འགྲེང་བུ་སྟེ། ས་ན་རོ་སོ་ད་ང་དང་། བའོ་ད་ན་དོ་ང་གདོང་། ལ་ག་ལག་པ། ག་ཙ་ང་གཙང་མ། གཙང་མ། བབ། ཀ་ར་བཏགས་ཀྲ་ཞབས་ཀ་ར་བཏགས་ཀྲ་ཞབས་ཀྱུ་ཀྲུ་ས་ཀྲུས། ཏ། ཏ་འགྲེང་བུ་སྟེ། བ་ན་བོ་ད་བོད། གའོ་ཞ་ས། གའོ་ཞ་ས་ཞོག་ཉ་ན་ཉན། བའོ་ཤ་གི་གུ་ཤི་ན་ཤིན། ཞ་ན་རོ་ཞོ་ག་ས་ཞོག་ས་ས་སོས། ས་ན་རོ་སོ་ས་སོས། ཚ་ར་ཚར། འོ། ར། ཅ་ཏོ་ཇ་འགྲེང་བུ་ཇེ་ས་རྗེས། ས་ལ་བཏགས་སླ་ན་རོ་སློ་བ་སློབ། ག་ར་བཏགས་གྲ་འོ་ཟུག་གྲྭ། ས་ན་རོ་སོ་ང་སོང་། ན་ས་ནས། ང་ས་ངས། བ་ན་བོ་ད་བོད། ཡ་གི་གུ་ཡི་ག་ཡིག་ས་ལ་བཏགས་སླ་ན་རོ་སློ་བ་སློབ། ཏ་འགྲེང་བུ་ཏེ་བ་ཏེབ། གའོ། བབ། ཀ་ལ་བཏགས། ཀ་ལ་བཏགས་ཀླ་ག་ས་ཀླགས། པ། ཡ་གི་གུ་ཡི་ན་ཡིན། ད་ག་ན་གོ་ང་གོང་། ག་ན་གོ་མ་ན་མོ། མ་ན་མོ། ས་ལ། ས་ལ་བཏགས་སླ་ན་རོ་སློ་བ་སློབ། ག་ར་བཏགས་གྲ་འོ་ཟུག་གྲྭ། ར། ག་ར་བཏགས་གྲ་ན་རོ་གྲོ་ལ་གྲོལ། ན་ས་ནས། ང་ས་ངས། ཨ། མ། གའོ་ལ། ལ་ག་ས་ལག་ག་ས་ལག་ལ། ཁ། པ་ར་པར། བའོ་ད། བའོ་ཏ་ག་བཏགས། ས་ཏ་བཏགས་བ་བཏགས་ང་བཞག་བཏང་། བའོ་ཏ་ང་བཞག་བཏང་། བ་བཏགས་ང་བཞག་བཏང་། ས་ཏ་བཏགས་སྟ་འགྲེང་བུ་སྟེ། ང་། ས་ལ་བཏགས་སླ་ན་རོ་སློ་བ་སློབ། ག་ར་བཏགས་གྲ་འོ་ཟུག་གྲྭ། ག་ར་བཏགས་གྲ་ན་རོ་གྲོ་ལ་གྲོལ། ཚ་ར་ཚར། ས་ན་རོ་སོ་ང་སོང་། ང་། ན་ང་ནང་། ལ། ལ་ན་རོ་ལོ་ག་ལོག་ཡ་ན་རོ་ཡོ་ང་ཡོང་། ག་གི་གུ། ཡ་ན་རོ་ཡོ་ད་ཡོད། ཨ། མ། ལ་ག་ས་ལག་དཔེ་ཡག་པོ་ཀློག་སོང་། བསྟན་འཛིན་དངོས་གྲུབ་ལགས། ཐུགས་རྗེ་གནང་། ཐུགས་རྗེ་གནང་། དེའི་རྗེས་ལ་བསྟན་འཛིན་དགྲ་འདུལ་ཡིན་ད། བསྟན་འཛིན་དགྲ་འདུལ་ལགས་གསན་གྱི་འདུག་ ཤེས་ཀྱི་འདུག་ཨོ་བསྟན་འཛིན་དགྲ་འདུལ་ཡིན་ད། ཡི་གེ་མཐོང་འདུག་ཨ། མཐོང་གི་འདུག་ཨོ་དཔེ་ཡག་པོ། ད་འདི་ནས་ཀློག་ཨ། ད་ག་ན་རོ་གོ་ང་གོང་། ད་ག་ན་རོ་གོ་ང་གོང་། མ་ན་རོ་མོ། མ་ན་རོ་མོ། ཁ། ལ་ག་ལག་ལ་ག་ལག་ས་ན་རོ་སོ་ས་སོ། ཚ་ར་ཚར། ན་ས་ནས། ན་ས་ནས། ཨོ། ཉ་ལ་ཉལ། ཁ་ང་ཁང་། ཁ་ང་ཁང་། ལ། ལ། ཕ་ཡ་བཏགས་ཕྱ་གི་གུ་ཕྱི་ང་ཕྱིན། ཏ་སྡོད་མོ་ཏེ། གའོ་ཉ་གི་གུ་ཉི་ད་ཉིད། ཉ་ལ་ཉལ། བ་འོ། ཡ་གི་གུ་ཡི་ན་ཡིན། ཤ་ན་རོ་ཤོ་ག་ས་ཤོ། པ། ད་ཞབས་ཀྱུ་དུ་ས་དུས། ཚ་ན་རོ་ཚོ་ད་ཚོད། ཚུགས། ད་བཞག་ཚུགས། ད་ར་བཏགས་དྲ་ཞབས་ཀྱུ་དྲུ་ག་དྲུག་པ་འ་གི་གུ་འེ། པ་འ་གི་གུ་འེ། ཐ་ན་རོ་ཐོ་ག་ཐོག་ཡ་ར་ཡར། ལ་ང་ལངས། ས་ཏ་བཏགས་སྟ་སྡོད་མོ་སྟེ། ཐ་ན་རོ་ཐོ། ད་ང་དང་། ག་ད་ན་རོ་དོ་ང་དོང་། ལ་ག་ལག་པ། ག་ཙ་ང་ཙང་། མ། བའོ་ཀ་ར་བཏགས་ཀྲ་ཞབས་ཀྱུ་ཀྲུ་ས་ཀྲུ། ཏ་སྡོད་མོ་སྟེ། བ་ན་རོ་བོ་ད་བ་ན་རོ་བོ་ད་བོད། ཨོ། གའོ་ཞ་ས་ཞེས། ཉ་ན་ཉ། ཉ་ད་ཉན། བའོ་ཞ་གི་གུ་ཞི་ན་བཞིན། ཞ་ན་རོ་ཞོ་ག་ས་ཞོ། ཟ་ས་ཟས། ཟ་ན་རོ་ཟོ་ས་ཟོ། ཚ་ར་བཞག་ཚར། ཚ་ར་ཚར། བའོ་ར་ཇ་བཏགས་རྗ་སྡོད་མོ་རྗེ་ད། བའོ་རྗེ་ས་བཞག་རྗེས། བའོ་ར་ཇ་བཏགས་རྗ་ས་རྗེས། བའོ་ར་ཇ་བཏགས་རྗ་འགྲེང་བུ་རྗེ་ས་བཞག་རྗེས། བའོ་ར་ཇ་བཏགས་རྗ་ས་རྗེས། བསྟན་འཛིན་དགྲ་འདུལ་ལགས་དེ། བའོ་ར་ཇ་བཏགས་རྗ་འགྲེང་བུ་རྗེ་ས་བཞག་རྗེས། འགྲེང་བུ་ཀློག་དགོས་རེད་ད་ལོ། འགྲེང་བུ་འགྲེང་བུ་ཀློག་དགོས་རེད་ད། བའོ་ར་ཇ་བཏགས་རྗ་འགྲེང་བུ་རྗེ་ས་བཞག་རྗེས། བའོ་ར་ཇ་བཏགས་རྗ་སྡོད་མོ་རྗེ་ས་རྗེས། ཨོ་དཔེ་ཡག་པོ་ནི། ཚ་ལ་བཏགས་ཚླ་ན་རོ་ཚློ་བ་ཚློབ། ག་ར་བཏགས་གྲ་ཞབས། ག་ར་བཏགས་གྲ་འུ་གྲྭ། ས་ན་རོ་སོ་ང་སོང་། ན་ས་ནས། ང་ས་ངས། བ་ན་རོ་བོ་ད་བོད། ཡ་གི་གུ་ཡི་ག་ཡིག་ལྷ་ལ་བཏགས་ལྷ་ན་རོ་ལྷོ་བ་ལྷོབ། ཏ་སྡོད་མོ་ཏེ་བ་དེབ། བའོ་ཀ་ལ་བཏགས་ཀླ་ག་ས་ཀླབ། ཡ་གི་གུ་ཡི་ན་ཡིན། པ་ཡིན། དའོ་ག་ན་རོ་གོ་ང་གོང་། མ་ན་རོ་མོ། ལྷ་ལ་བཏགས་ལྷ་ན་རོ་ལྷོ་བ་ལྷོབ། ག་ར་བཏགས་གྲ་འུ་གྲྭ། ག་ར་བཏགས་གྲ་ན་རོ་གྲོ་ལ་གྲོལ། ན་ས་ནས། ང་ས་ངས། ཨ་མ། ལ་ག་ས་ལག་ལ་ག་ས་ལག་ལ། ཁ་པར། བའོ། ཏ་ང་བཏང་། ས་ཏ་བཏགས་སྟ་སྡོད་མོ་སྟེ། ང་། ལྷ་ལ་བཏགས་ལྷ་ན་རོ་ལྷོ་བ་ལྷོབ། ག་ར་བཏགས་གྲ་འུ་གྲྭ། ག་ར་བཏགས་གྲ་ན་རོ་གྲོ་ལ་གྲོལ། ཚ་ར་ཚར། ས་ན་རོ་སོ་ང་སོང་། ང་། ན་ང་ནང་། ལ། ལ་ན་རོ་ལོ་ག་ལོག་ཡ་ན་རོ་ཡོ་ང་ཡོང་། ག་གི་གུ་གི། ཡ་ན་རོ་ཡོ་ད་ཡོད། ཨ་མ་ལ་ག་ས་ལགས། ཨ་མ་ལགས། དའོ། དཔེ་ཡག་པོ་ཀློག་སོང་། བསྟན་འཛིན་དགྲ་འདུལ་ལགས་ཐུགས་རྗེ་གནང་། ཐུགས་རྗེ་གནང་། དེ་རྗེས་ལ་བསྟན་འཛིན་འཇིགས་མེད་ལགས་ཡིན་ད། བསྟན་འཛིན་འཇིགས་མེད་གསན་གྱི་འདུག་ག་རང་ཡིན་ལོ། དེ་ནས་གོང་མ། ག་ན་རོ་གོ་ང་གོང་། མ་ན་རོ་མོ། ག། ལ་ག་བཏགས་ག་ལ་ག་བཏགས་ཁ་ལ་ག་ལག་ལག་ལ་ག་ལ་ལག་ཁ་ལ་ག་བཞག་ལགས། ཁ་ལ་ག་ར། ཁ་ལ་ག་བཞག་ལགས། ཁ་ལ་ག་ག་ལགས། ཨ་ནི། ཟ་ན་རོ་ཟོ་ས་ཟོ། ཚ་ར་ཚར། ན་ས་ནས། ཉ་ལ་ཉལ། ག་ང་གང་། ལ། ཕ་ཡ་བཏགས་ཕྱ་གི་གུ་ཕྱི་ན་ཕྱིན། ཏ་ར་མ་ཏེ། འགྲེང་ཉ་གི་ཉི་ཏ་ཉིད། ཉ་ལ་ཉ། བ། ཡ་གི་ཡི་ན་ཡིན། ཤ་ན་རོ་ཤོ་ག་ས་ཤོག་པ། ད་ཞབས་ཀྱུ་དོ་ས་དོ། ཙ་ན་རོ་ཙོ་ད་ཙོ། ད་ར་བཏགས་དྲ་ཞབས་ཀྱུ་དུ་ག་དུག་བ་འ་གི་བུ། ཐ་ན་རོ་ཐོ་ག་ཐོག་ཡ་ན་རོ་ཡོ། ལ་ང་ལང་། ས་ཏ་བཏགས་སྟ་ར་མ་སྟེ། ས་ན་རོ་སོ། ད་ང་དང་། ག་ད་ན་རོ་དོ་ང་དོང་། ལ་ག་ལག་པ། ག་བ་ཙ་ང་གཙང་། བ་ག་ཙ་ང་གཙང་། ཨོ། མ། བ་ག་ཞབས་ཀྱུ་བ། ག་ར་བཏགས་གྲ་ཞབས་ཀྱུ་གྲོ་ས་གྲོ། ད་ར་མ་དེ། པ་ན་རོ་པོ། ག་ཤ་ས་ཤེས། ཉ་ན་ཉན། བ་ཤ་གི་ཤི་ན་ཤིང་། ཤ་ན་རོ་ཤོ་ག་ས་ཤོག་ཟ་ས་ཟས། ཟ་ན་རོ་ཟོ་ས་ཟོ། ཚ་ར་ཚ། བ་ར་ཇ་བཏགས་སྦྱ་དང་ཇ་ས་རྗེས། ས་ལ་བཏགས་སླ་ན་རོ་སློ་བ་སློབ། ག་ར་བཏགས་གྲ་འོ་ཟ་གྲྭ། ས་ལ་བཏགས་སླ་ན་རོ་སློ་ང་སློང་། ན་ས་ནས། ང་ས་ངས། བ་ན་རོ་བོ་ད་བོ། ཡ་གི་ཡི་ག་ཡིག་ས་ལ་བཏགས་སླ་ན་རོ་སློ་བ་སློབ། ད་ར་མ་དེ་པ་དེ། བ་ག་ལ་བཏགས་གླ། བ་ག་ལ་བཏགས་གླ་ག་ས་གླགས། པ། ཡ་གི་ཡི་ན་ཡིན། ད་ག་ན་རོ་གོ་ང་དགོང་། མ་ན་རོ་མོ། ས་ལ་བཏགས་སླ་ན་རོ་སློ་བ་སློབ། ག་ར་བཏགས་གྲ་འོ་ཟ་གྲྭ། ག་ར་བཏགས་གྲ་ན་རོ་གྲོ་ལ་གྲོ། ན་ས་ནས། ང་ས་ངས། ཡ། མ། ཨ་རེད་ད། ཨ་ལོ། ཨ་མ་རེད་ད། ཨ། ཨ་མ། ལ་ག་ས་ལགས། ཨ་མ་ལགས། ལགས། ག། པ་ར་པ། བ་ཏ་ང་བཏང་། ས་ཏ་བཏགས་སྟ་ར་མ་སྟེ། ང་། ས་ལ་བཏགས་སླ་ན་རོ་སློ་བ་སློབ། ག་ར་བཏགས་གྲ་འོ་ཟ་གྲྭ། ག་ར་བཏགས་གྲ་ན་རོ་གྲོ་ལ་གྲོ། ཚ་ར་ཚ། ས་ན་རོ་སོ་ང་སོང་། ང་། ན་ང་ནང་། ལ། ལ་ན་རོ་ལོ་ག་ལོག་ཡ་ན་རོ་ཡོ་ང་ཡོང་། ག་གི་གི། ཡ་ན་རོ་ཡོ་ད་ཡོ། ཨ། མ། ལ་ག་ས་ལགས། ཨོ་དཔེ་ཡག་པོ་ཀློག་སོང་། ཐུགས་རྗེ་གནང་། ཐུགས་རྗེ་གནང་། བསྟན་འཛིན་འཇིགས་མེད་ལགས། ཐུགས་རྗེ་གནང་། ཨ་ནི་དེ་རྗེས་ལ་བསྟན་འཛིན་ཀུན་འཕེལ་ཡིན་ད། བསྟན་འཛིན་ཀུན་འཕེལ་ལགས་གསན་གྱི་འདུག་གས། བསྟན་འཛིན་ཀུན་འཕེལ། བསྟན་འཛིན་ཀུན་འཕེལ། བསྟན་འཛིན་ཀུན་འཕེལ་ལགས། རྒན་ལགས། ཨོ་རང་རང་ཡིན་ད། དེ་ནས་ཡི་གེ་མཐོང་སོང་ཨ། མཐོང་སོང་། ཨོ་ཡ། དེ་ནས་ཀློག་ཨ། ད། ཀ་ན་རོ་ཀོ་ང་ཀོང་། མ་ན་རོ་མོ། ག། ལ་ག་ལག་ས་ན་རོ་སོ་ས་སོ། ཚ་ར་ཚར། ན་ས་ནས། ཉ་ལ་ཉལ། ག་ང་གང་། ལ། ཕ་ཡ་བཏགས་ཕྱ། གི་གུ་གྱི་ན་བྱིན། ཅ་འགྲེང་བུ་ཅེ་ག་ཉ། ཏ་འགྲེང་བུ། གི་གུ་ཉི་ཏ་འགྲེང་བུ་ཏེ། ཉི། དེ་ཏ་འགྲེང་བུ་ཏེ་རེད་ད། ཏ་འགྲེང་བུ་ཏེ། ཏ་འགྲེང་བུ་ཏེ། ག་ཉ་གི་གུ་ཉི་ད་ཉིད། ཉ་ལ་ཉལ། པ། ཡ་གི་གུ་ཡི་ན་ཡིན། ཤ་ན་རོ་ཤོ་ག་ས་ཤོག་པ། ཏ་ཞབས་ཀྱུ་ཏུ་ས་ཏུ། ཚ་ན་རོ་ཚོ་ད་ཚོ། ཏ་ར་བཏགས་ཏྲ་གི་གུ། ཏ་ར་བཏགས་ཏྲ་ཞབས་ཀྱུ། ཞབས་ཀྱུ་ཁྲུ་ག་བཞག་ཁྲུ། དྲུག་པ། འ་གི་གུ་འི། ཏ་ན་རོ་ཏོ་ག་ཐོ་ག་བཞག་ཐོག་ཡ་ར་ཡ་ཡར། ཡ་ར་ཡར། ལ་ང་ལང་། ས་ཏ་བཏགས་སྟ་ན་གི་འགྲེང་བུ། འགྲེང་བུ་ཏེ། ཏེ། ས་ན་རོ་སོ། ཏ་ང་ཏང་། ག་ཏ་ན་རོ་ཏོ་ང་ཏོང་། ལ་ག་ལག་པ། ག་ཙ་ང་ཙང་། མ། པའོ། པའོ། ག་ར་བཏགས་གྲ་ཞབས་ཀྱུ་གྲུ་ས་གྲུག་ཏ་འགྲེང་བུ་ཏེ། པ་ན་རོ་པོ་ད་པོ། ག་ཞ་ས་བཞག་ཞེས། བསྟན་འཛིན་ཀུན་འཕེལ་ལགས་ག་རེ་སོང་། བསྟན་འཛིན་ཀུན་འཕེལ་དེ་འགག་སོང་། བསྟན་འཛིན་ཀུན་འཕེལ་ལགས། བསྟན་འཛིན་ཀུན་འཕེལ་དེ་དྲག་ཡག་པོ་ཅིག་མིན་ས་རེད། དྲ་རྒྱ་ཡག་པོ་མིན་ས། བསྟན་འཛིན་ཀུན་འཕེལ་ལགས། འགག་སོང་། བསྟན་འཛིན་ཀུན་འཕེལ་ལགས། ཡ་བསྟན་འཛིན་ཀུན་འཕེལ་ལགས་སོང་ད་ག་རེ། བསྟན་འཛིན་དཔལ་སྒྲོན་ཡིན་ད། དེ་རྗེས་ལ་བསྟན་འཛིན་དཔལ་སྒྲོན། བསྟན་འཛིན་འཇིགས་མེད། བསྟན་འཛིན་འཇིགས་མེད། བསྟན་འཛིན་ཀུན་འཕེལ་ཏོག་ཙམ་སླེབས་འོང་ར། བསྟན་འཛིན་དཔལ་སྒྲོན་རང་ལྷུག་ཨ་དེ་པ་རུ། དེ་ནས་ལྷུག་ཨ། ད་ག་ན་རོ་གོ་ང་གོང་། མ་ན་རོ་མོ། ཁ། ལ་ཁ་ལག་ས་ན་རོ་སོ་ས་སོས། ཚ་ར་ཚར། ན་ས་ནས། ཉ་ན་ཉལ། ག་ང་གང་ལ། བ་ཡ་བཏགས་བྱ་གི་གུ་བྱི་ན་བྱིན། ཏ་འགྲེང་བུ་ཏེ། གའོ། ཉ་གི་གུ་ཉི་ན་ཉིན། ཉ་ལ་ཉལ། བ། ཡ་གི་གུ་ཡི་ན་ཡིན། ཤ་ན་རོ་ཤོ་ག་ས་ཤོག་པ། ཏ་ཞབས་ཀྱུ་ཏུ་ས་ཏུས། ཚ་ན་རོ་ཚོ་ད་ཚོད། ཐ་ར་ཐ་ཞབས་ཀྱུ་ཐུ་ག་ཐུག་པ་འགྲེང་བུ། པ་འགྲེང་བུ། པ་གི་གུ་འི། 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 ད་ན་རོ་དོ་ག་དོག་ཡ་ར་ཡར། ལ་ང་ལང་། ས་ཏ་བཏགས་སྟ་འགྲེང་བུ་སྟེ། ས་ན་རོ་སོ། ཐ་ང་ཐང་། གའོ། ཐ་ན་རོ་དོ་ང་དོང་། ལ་ཁ་ལག་པ། གའོ། ཚ་ང་ཚང་མ། བའོ། ཀ་ར་བཏགས་ཀྲ་ཞབས་ཀྱུ་ཀྲུ་ས་ཀྲུས། ཐ་འགྲེང་བུ་ཏེ། བ་ན་རོ་བོ་ད་བོད། གའོ། ཤ་ས་ཤོས། ཉ་ན། ཉ་ན་ཉན། ཉ་ན་བཞག་ཉན། འོ། བའོ། ཤ་གི་གུ་ཤི་ན་ཤིན། ཤ་ན་རོ་ཤོ་ག་ས་ཤོག་ས་ས་སོས། ས་ན་རོ་སོ་ས་སོས། ཚ་ར་ཚར། བའོ། ར་ཅ་བཏགས་རྕ་འགྲེང་བུ་རྕོ་ས་རྕོས། ས་ལ་བཏགས་སླ་ན་རོ་སློ་བ་སློབ། ཀ་ར་བཏགས་ཀྲ་བ་ཟུར་བཀྲ། ས་ན་རོ་སོ་ང་སོང་། ན་ས་ནས། ང་ས་ངས། བ་ན་རོ་བོ་ད་བོད། ཡ་གི་གུ་ཡི་ག་ཡིག་ས་ལ་བཏགས་སླ་ན་རོ་སློ་བ་སློབ། ཐ་འགྲེང་བུ་ཐེ་བ་ཐེབས། བའོ། ཀ་ལ་བཏགས་སླ་ན་རོ་སློ་ག་སློག་པ། ཡ་གི་གུ་ཡི་ན་ཡིན། དའོ། ག་ན་རོ་གོ་ང་གོང་། མ་ན་རོ་མོ། ས་ལ་བཏགས་སླ་ན་རོ་སློ་བ་སློབ། ཀ་ར་བཏགས་ཀྲ་བ་ཟུར་བཀྲ། ཀ་ར་བཏགས་ཀྲ་ན་རོ་ཀྲོ་ལ་ཀྲོལ། ན་ས་ནས། ང་ས་ངས། ཨ་མ། ལ་ག་ས་ལག་ལ། ཁ། པ་ར་པར། བའོ། ཏ་ང་བཏང་། ས་ཏ་བཏགས་སྟ་འགྲེང་བུ་སྟེ། ང་། ས་ལ་བཏགས་སླ་ན་རོ་སློ་བ་སློབ། ཀ་ར་བཏགས་ཀྲ་བ་ཟུར་བཀྲ། ཀ་ར་བཏགས་ཀྲ་ན་རོ་ཀྲོ་ལ་ཀྲོལ། ཚ་ར་ཚར། ས་ན་རོ་སོ་ང་སོང་། ང་། ན་ང་ནང་ལ། ལ་ན་རོ་ལོ་ག་ལོག་ཡ་ན་རོ་ཡོ་ང་ཡོང་། ག་གི་གུ་གི། ཡ་ན་རོ་ཡོ་ད་ཡོད། ཨ་མ་ལ། ཨོ་དཔེ་ཡག་པོ་ཀློག་སོང་། བསྟན་འཛིན་དཔལ་སྒྲོན་ལགས་ཐུགས་རྗེ་གནང་། ཐུགས་རྗེ་གནང་། བསྟན་འཛིན་ཀུན་འཕེལ་ལགས། བསྟན་འཛིན་ཀུན་འཕེལ་ལགས་གསན་གྱི་འདུག་ཡ་ད། བསྟན་འཛིན་ཀུན་འཕེལ་ད་གིན་ཕྱེད་ཀ་མིན་ཀློག་ཐུབ་མ་སོང་། བསྟན་འཛིན་ཀུན་འཕེལ་ལགས། ཨ་རྒན་ལགས། གསན་གྱི་འདུག་ཡ། ཧོ། ཁྱོད་ད་གིན་འགག་སོང་ཨ། ད་གིན་ཕྱེད་ཀ་མིན་ཀློག་ཐུབ་མ་སོང་ཨ། ཁྱོད་འདི་ནས་ཀློག་ཐུབ་མ་སོང་ཨ། ཞེས། ག་ཤ་ས་ཤེས། འདི་ནས་མུ་མཐུད་ཀློག་ཨ་ལོ། ག་ཤ་ས་ག་ཤ་ས་ཤེས། ཉ་ན་ཡ་ཉན། ཉ་ན་ཉན། པ། ཤ་གི་གུ་ཤི་ན་ཤིན། ཤ་ན་རོ་ཤོ་ག་ས་ཤོག་ས་ས། ས་ས་སོས། ཚ་ཨ་ནི། ས་སོས། ས་ན་ ས་ན་རོ། ས་སོ་ས་ཡ་སོས། ཚ་ར་ཡ་ཚར། ཚ་ར་བཞག་ཚར། པ། ར་ཇ་བཏགས་རྗ་འགྲེང་བུ་རྗེ་ས་རྗེས། ས་ལ་བཏགས་སླ་ན་རོ་སློ་བ་སློབ། ཀ་ར་བཏགས་ཀྲ་བ་ཟུར་བཀྲ། ས་ན་རོ་སོ་ང་སོང་། ན་ས་ནས། ང་ས་ངས། པ་ན་རོ་པོ་ད་པོད། ཡ་གི་གུ་ཡི་ག་ཡིག་ས་ལ་བཏགས་སླ་ན་རོ་སློ་བ་སློབ། ཏ་འགྲེང་བུ་ཏེ་བ་དེབ། པ། ཀ་ལ་བཏགས་ཀླ་ན་ཀ་ས་ཀློག་ཀླ་ག་ས་ཀློག་ཨོ། ཡ་གི་གུ་ཡི་ན་ཡིན། ཏ། ཏོ། ཀ་ན་རོ་ཀོ་ང་ཀོང་། མ་ན་རོ་མོ། ས་ལ་བཏགས་སླ་ན་རོ་སློ་བ་སློབ། ཀ་ར་བཏགས་ཀྲ་བ་ཟུར་བཀྲ། ཀ་ར་བཏགས་ཀྲ་ན་རོ་ཀྲོ་ལ་ཀྲོལ། ན་ས་ནས། ང་། ང་ས་ངས། ཨ་མ། ལ་ག་ས་ལག་ལ་ག་ལ་ཀ། པ་ར་པར། པའོ། ཏ་ང་ཏང་། ས་ཏ་བཏགས་སྟ་འགྲེང་བུ་སྟེ། ང་། ས་ལ་བཏགས་སླ་ན་རོ་སློ་བ་སློབ། ཁ་ར་བཏགས་ཁྲ་བ་ཟུར་ཁྲ། ཁ་ར་བཏགས་ཁྲ་ན་རོ་ཁྲོ་ལ་ཁྲོལ། ཚ་ར་བཏགས། ཚ་ར་བཞག་ཚར། ཚ་ར་བཏགས་ཚར། ཚ་ར་བཞག་ཚར། ང་ཚོང་། ང་། ཚ་ར་བཞག་ཚར། དེ་སྐོ། ཚ་ར་བཞག་ཚར། དེ་ཀློག་ཐུབ། ཚ་ར་བཞག་ཚར། ས་ན་རོ་སོ་ང་སོང་ང་། ན་ང་ནང་ལ། ལ་ན་རོ་ལོ་ག་ལོག་ཡ་ན་རོ་ཡོ་ང་ཡོང་། ག་གི་གུ་ག། ག་གི་གུ་གི། གི། ཡ་ན་རོ་ཡོ་ད་ཡོད། ཨ། ཨ་མ། ལ་ཀ་ས་ལགས། ཨོ། དཔེ་ཡག་པོ་ཀློག་སོང་། ཐུགས་རྗེ་གནང་། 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 བསྟན་འཛིན་ཀུན་འཕེལ་ལགས་དཔེ་ཡག་པོ་ཀློག་སོང་། ཨ་ནི་དེ་རྗེས་ལ་བསྟན་འཛིན་འཛོམས་སྐྱིད། བསྟན་འཛིན་འཛོམས་སྐྱིད་ལགས་ཡིན་ད། བསྟན་འཛིན་འཛོམས་སྐྱིད་ལགས་གསན་གྱི་འདུག་བསྟན་འཛིན་འཛོམས་སྐྱིད་གསན་གྱི་འདུག་བསྟན་འཛིན་ཚུལ་ཁྲིམས། བསྟན་ཚུལ་ཁྲིམས། བསྟན་འཛིན་ཚུལ་ཁྲིམས་ལགས། ན་ཡི་གེ། ན་ཡི་གེ་ཀློག་དཔེ་ཡག་པོ་རེད། ལ། ཨ་མ། ན་ཡི་གེ་ཀློག་ཡག་པོ་རེད། ཨོ་ཡ་ཨོ་ཡ། བསྟན་འཛིན་འཛོམས་སྐྱིད་ཡིན་པ། ཁྱོད་བསྟན་ཚུལ་ཁྲིམས་རེད། ག་ན་རོ་གོ་ང་གོང་། མ་ན་རོ་མོ། གོང་མོ། ཁ་ལ་ཀ་ལག་ཁ་ལག་ཟ་ན་རོ་ཟོ་ས་ཟོ། ཚ་ར་ཚར། ཟོ་ཚར། ན་ས་ནས། ཡ་ཉ་ལ་ཉ། ན་ཉ། ཁ་ལ་ཁ་ང་ཁ་ལག་ཁ་ལག་ཕ་ཡ་བཏགས་ཕྱ་གི་གུ་ཕྱི། ཕ་ཡ་བཏགས་ཕྱ་གི་གུ་ཕྱི་ན་ཕྱིན། ཏ་འགྲེང་བུ་ཏེ། ཕྱིན་ཏེ། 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 ག་ཉ་གི་གུ་གཉི་ན་ད་གཉིས། ཉ་ལ་ཉ་བ། ཉ་བ། གཉིད་ཉལ། གཉིད་ཉལ་བ། འོ། པ། ཡ་གི་གུ་ཡི་ན་ཡིན། པ་ཡིན། ཤ་ན་རོ་ཤོ་ག་ས་ཤོག་པ། ཞོགས་པ། ཞོགས་པ། ད་ཞབས་ཀྱུ་དུ་ས་དུས། ཚ་ན་རོ་ཚོ་ད་ཚོད། དུས་ཚོད། དུས་ཚོད། ད་ར་བཏགས་དྲ། ད་ར་བཏགས་དྲ་ཞབས་ཀྱུ་དྲུ་ག་དྲུག་པ་འ་གི་གུ་འི། དྲུག་པའི། དྲུག་པའི། ཕ་ན་ཐོ་ག་ཐོག་ཡ་ཡ་ར་ཡར། ཐོག་ཡར། ཐོག་ཡར། ལ་ང་ལངས། ལངས། ས་ད་བཏགས་སྡ་འགྲེང་བུ་སྡེ། ལངས་ཏེ། ས་ན་རོ་སོ། ལངས་ཏེ། འོ། ཏ་ང་དང་། སོ་དང་། སོ་དང་། ག་ཏ་ང་རོ་ཏོ་ང་གཏོང་། ལ་ག་ལག་གཏོང་ལག་པ། བ་ཙ་བ་ཙ་ང་བཙང་། བ་གཙང་། མ། བའོ་ཀ་ར་བཏགས་ཀྲ་ཞབས་ཀྱུ་ཀྲུ་ས་བཀྲུས། མ་བཀྲུས། ཏ་འགྲེང་བུ་ཏེ། པ་ན་པོ་ད་པོ། ཏ་པོ། བོ་བཞེས་རེད་ད། བཀྲུས་ཏེ། བོ་བཞེས། ཕ་བཞག་ས། ག་བཞག་ས་བཞེས། བོ་བཞེས། ཉ་ན་ཉ། ཤེ་ན། ཉན་བཞིན། ཉན་བཞིན། ཤི་ན་ཤིན། ཤ་ན་ཤོ་ག་ས་ཤོག་ཤེས་རྟོགས། ཞོགས་ཟས། ཞོགས་ཟས། ཟ་ན་ཟོ་ས་ཟོ། ཟས་ཟོ། ཚ་ར་ཚར། བའོ་ར་ཇ་བཏགས་རྒྱ་འགྲེང་བུ་རྒྱེ་ས་བརྒྱས། ལ། ས་ལ་བཏགས་སླ་ན་རོ་སློ་བ་སློབ། ཀ་ར་བཏགས་ཀྲ་བ་ཟུར་ཀྲ། ས་ན་རོ་སོ་ང་སོང་། ན་ས་ནས། སློབ་གྲྭ་སོང་། ལ་ང་ལངས། ཏ་ན་རོ་ཏོ་ད་ཏོད། ཡ་གི་གུ་ཡི་ག་ཡིག་ས་ལ་བཏགས་སླ་ན་རོ་སློ་བ་སློབ། ཏ་འགྲེང་བུ་ཏེ། པ་སྟེ། བའོ་ཀ་ལ་བཏགས་ཀླ་ག་ས་ལག་ཡ་གི་གུ་ཡི་ན་ཡིན། དའོ་ཀ་ན་ཀོ། མ་ན་མོ། ས་ལ་བཏགས་སླ་ན་རོ་སློ་བ་སློབ། ཀ་ར་བཏགས་ཀྲ་བ་ཟུར་ཀྲ། ཀ་ར་བཏགས་ཀྲ་ན་རོ་ཀྲོ་ལ་ཀྲོལ། ན་ས་ནས། ལ་ས་ལས། ཨ་མ། ཨ་མ། ལ་ཀ་ས་ལ་ན། ལ་ཀ་ས་ལག་ལ་ག་ལ། ཁ་པ་ར་པར། ཁ་པར། བའོ་ཏ་ང་བཏང་། ས་ད་བཏགས་སྡ་འགྲེང་བུ་སྡེ། ང་སྡེ་ལྔ། ས་ལ་བཏགས་སླ་ན་རོ་སློ་བ་སློབ། ཀ་ར་བཏགས་ཀྲ་བ་ཟུར་ཀྲ། སློབ་གྲྭ། ཀ་ར་བཏགས་ཀྲ་ན་རོ་ཀྲོ་ལ་ཀྲོལ། ཚ་ར་ཚར། ས་ན་རོ་སོ་ང་སོང་། ང་སོང་ང་། ན་ང་ནང་། ལ་ང་ལ། ལ་ན་ལོ་ག་ལོག་ནང་ལ་ལོག་ནང་ལ་ལོག་ཡོང་གི་ཡོད། ལ་ན་ལོ་ག་ལོག་ཡ་ན་ཡོ་ད་ཡོད། ལ་ཡོང་། ཡ་ག་གི་གུ་གི། ཡ་ན་ཡོ་ད་ཡོད། ཨ་མ། ཨ་མ། ལ་ག་ས་ལག་ཨོ་དཔེ་ཡག་པོ་ཀློག་སོང་། ཐུགས་རྗེ་གནང་། ཐུགས་རྗེ་གནང་། བསྟན་འཛིན་ཚུལ་ཁྲིམས་ར། ད་ལྟ་ཁྱོད་རང་། བསྟན་ཚུལ་ཁྲིམས་ར། ལ། ད་ལྟ་བསྟན་ཚུལ་ཁྲིམས་ར་ཀློག་ཉིད་ལ། That's me. བསྟན་འཛིན་ཚུལ་ཁྲིམས། ཨོ་ཡ་ཡ། ཨོ་དཔེ་ཡག་པོ་ཀློག་སོང་། བསྟན་ཚུལ་ཁྲིམས་ལ་ཐུགས་རྗེ་གནང་། བསྟན་འཛིན་འཛོམས་སྐྱིད་མི་འདུག་བསྟན་འཛིན་འཛོམས་སྐྱིད། བསྟན་འཛིན་འཛོམས་སྐྱིད་མི་འདུག་ལགས་ཀྱི་ལ་ང་འདི་ཡོད། ཨོ་ཡ་ཨོ་ཡ། རང་ཡིན་ད་ལྟ་ཀློག་ཉིད། བསྟན་འཛིན་འཛོམས་སྐྱིད་ལ། ཀ་ན་རོ་ཀོ་ང་ཀོང་། མ་ན་རོ་མོ། ཁ་ལ་ཁ་ལག་ས་ན་རོ་སོ་ས་སོག་ཚ་ར་ཚར། ན་ས་ནས། ཉ་ལ་ཉ། ཁ་ང་ཁང་ལ། ཕ་ཡ་བཏགས་ཕྱ་གི་གུ་ཕྱི་ན་ཕྱིན། ད་འགྲེང་བུ་དེ། ཏ་འགྲེང་བུ་རེད་ད། ཏ་འགྲེང་བུ་ཏེ། ཏ་རེད་ད་ཏ། ཨོ། ག་ཉ་གི་གུ་གཉི་ད་གཉིས། ཉ་ལ་ཉལ། པ། ཡ་ན་རོ་ཡ་གི་གུ་ཡི་ད་ཡིས། ཤ་ན་རོ་ཤོ་ག་ས་ཤོག་པ། ད་ཞབས་ཀྱུ་དུ་ས་དུས། ཚ་ན་རོ་ཚོ་ད་ཚོགས། ད་ར་བཏགས་དྲ་ཞབས་ཀྱུ་དྲུ་ག་དྲུག་པ་གི་གུ་ཡི། ཐ་ན་རོ་ཐོ་ག་ཐོག་ཡ་ར་ཡར། ལ་ང་ལང་། ས་ཏ་བཏགས་སྟ་འགྲེང་བུ་སྟེ། ས་ན་རོ་སོ་ཏ་ང་སྟངས། གོ་ཏ་ན་རོ་ཏོ་ང་། གོ་ཏ་ན་རོ་ཏོ་ང་གཏོང་། ལ་ག་ལག་པ། གོ་ཙ་ང་གཙང་མ། བོ་ཀ་ར་བཏགས་ཀྲ་ཞབས་ཀྱུ་ཀྲུ་ས་དྲུག་ཏ་འགྲེང་བུ་སྟེ། པ་ན་རོ་པོ་ད་བོད། གོ་ཤ་ས་ཤེས། ཉ་ན་ཉན། བོ་ཤ་གི་གུ་ཤི་ན་ཤིན། བོ་ཤ་ན་རོ་ཤོ་ག་ས་ཤོག་ས་ས་སེ། ས་ན་རོ་སོ་ས་སོགས། ཚ་ར་ཚར། བོ་ར་ག་བཏགས་རྒ་ཡ་བཏགས་རྒྱ། བོ་ར་ག་བཏགས་རྒ་ཡ་བཏགས་རྒྱ་འགྲེང་བུ་རྒྱ་ས་རྒྱས། ས་ལ་བཏགས་སླ་ན་རོ་སློ་བ་སློབ། ག་ར་བཏགས་གྲ་འོག་སུ་གྲྭ། ས་ན་རོ་སོ་ང་སོང་། ན་ས་ནས། ང་ས་ངས། པ་ན་རོ་པོ་ད་བོད། ཡ་གི་གུ་ཡི་ག་ཡིག་ས་ལ་བཏགས་སླ་ན་རོ་སློ་བ་སློབ། ད་འགྲེང་བུ་དེ་བ་དེབ། བོ་ཀ་ལ་བཏགས་ཀླ་ག་ས་བཀླགས། པ་ཡ་གི་གུ་ཡི་ན་ཡིན། དོ་ཀ་ན་རོ་ཀ་ན་རོ་ཀོ་ང་ཀོང་། མ་ན་རོ་མོ། ས་ལ་བཏགས་སླ་ན་རོ་སློ་བ་སློབ། ག་ར་བཏགས་གྲ་འོག་སུ་གྲྭ། ག་ར་བཏགས་གྲ་ན་རོ་གྲོ་ལ་གྲོལ། ན་ས་ནས། ན་ང་ནང་། ཨ་མ། ལ་ག་ས་ལགས། ཁ། པ་ར་པར། འོ་ཏ་ང་སྟངས། ས་ཏ་བཏགས་སྟ་འགྲེང་བུ་སྟེ་ང་། ས་ལ་བཏགས་སླ་ན་རོ་སློ་བ་སློབ། ག་ར་བཏགས་གྲ་འོག་སུ་གྲྭ། ག་ར་བཏགས་གྲ་ན་རོ་གྲོ་ག་ས་གྲོགས། ས། ག་ར་བཏགས་གྲ་ན་རོ་གྲོ་ལ་གྲོལ། ཚ་ར་ཚར། ས་ན་རོ་སོ་ང་སོང་། ང་། ན་ང་ནང་། ལ་ལ་ན་རོ་ལོ་ག་ལོག་ཡ་ན་རོ་ཡོ་ང་ཡོང་། ག་གི་གུ་གི། ཡ་ན་རོ་ཡོ་ད་ཡོད། ཨ་མ་ལ་ག་ས་ལགས། ཨ་མ་ལགས། ཁྱོད་སྐད་བཀག་འདུག་དེ་ན་ཁྱོད་སྐད་དེ་བཀག་འདུག་ཨོ་བསྟན་འཛིན་འཛོམས་སྐྱིད་ལགས། ངའི་སྐད་བཀག་འདུག་གོང་དུ་གོང་དུ་བསྟན་འཛིན་འཛོམས་སྐྱིད་དཔེ་ཡག་པོ་ཀློག་སོང་། ཐུགས་རྗེ་གནང་། ཐུགས་རྗེ་གནང་། དེའི་རྗེས་ལ་བསྟན་འཛིན་དོན་ལྡན་ལགས་ཡིན་ད། བསྟན་འཛིན་དོན་ལྡན་ལགས། འདི་ལ་ཡོད། བསྟན་འཛིན་དོན་ལྡན་སེང་གེ། ཨོ་བསྟན་འཛིན་དོན་ལྡན་ཀློག་ད། དོ་ག་ན་རོ་གོ་ང་གོང་། མ་ན་རོ་མོ། ཁ། ལ་ག་ལག་ས་ན་རོ་སོ་ས་སོགས། ཚ་ར་ཚར། ན་ས་ནས། ཉ་ལ་ཉལ། ག་ང་གང་ལ། པ་ཡ་བཏགས་པྱ་ས་གོ་སི་ན་སྲིན། ཏ་འགྲེང་བུ་སྟེ། གོ་ཡ་གོ་ཡི་ད་ཡིས། ཡ་འགྲེང་བུ་ཡེ་ལ་ཡེལ། བ་ཡ་གོ་ཡི་ན་ཡིན། ཤ་ན་རོ་ཤོ་ག་ས་ཤོག་པ། ད་ཞབས་ཀྱུ་དུ་ས་དུས། ཚ་ན་ཚོ་ད་ཚོགས། ད་ར་བཏགས་དྲ་ཞབས་ཀྱུ་དྲུ་ག་དྲུག་པ་ཧ་གོ་ཧི། ཐ་ན་རོ་ཐོ་ག་ཐོག་ཡ་ར་ཡར། ལ་ང་ལང་། ས་ཏ་འགྲེང་བུ་སྟེ། ས་ན་རོ་སོ། ད་ང་སྟངས། གོ་ད་ན་རོ་དོ་ང་གདོང་། ལ་ག་ལག་པ། གོ་ཚ་ང་ཚང་མ། བོ་ཀ་ར་བཏགས་ཀྲ་ཞབས་ཀྱུ་ཀྲུ་ས་དྲུག་ཏ་འགྲེང་བུ་སྟེ། པ་ན་རོ་པོ་ད་བོད། གོ་ཤ་ན་ཤིན། ཉ་ན་ཉན། བོ་ཤ་གོ་ཤི་ན་ཤིན། ཤ་ན་རོ་ཤོ་ག་ས་ཤོག་ས་ས་སེ། ས་ན་རོ་སོ་ས་སོགས། ཚ་ར་ཚར། བོ་ར་བཏགས་བྲ་ས་བྲོས། ས་ཏ་བཏགས་སླ་ན་རོ་སློ་བ་སློབ། ག་ར་བཏགས་གྲ། ས་ན་རོ་སོ་ང་སོང་། ན་ས་ནས། ང་ས་ངས། བ་ན་རོ་བོ། ཡ་གོ་ཡི་ག་ཡིག་ས་ལ་བཏགས་སླ་ན་རོ་སློ་བ་སློབ། ད་འགྲེང་བུ་དེ་བ་དེབ། བོ་ཀ་ར་བཏགས་ཀླ་ག་ས་ཀླགས། པ་ཡ་གོ་ཡི་ན་ཡིན། དོ་ག་ན་རོ་གོ་ང་གོང་། མ་ན་རོ་མོ། ས་ལ་བཏགས་སླ་ན་རོ་སློ་བ་སློབ། ག་ར་བཏགས་གྲ། ག་ར་བཏགས་གྲ་ན་རོ་གྲོ་ལ་གྲོལ། ན་ས་ནས། ང་ས་ངས། ཨ་མ། ལ་ག་ས་ལགས། ལ་ཁ་པར། བོ་ཏ་ང་སྟངས། ས་ཏ་བཏགས་སྟ་འགྲེང་བུ་སྟེ་ང་། ས་ལ་བཏགས་སླ་ན་རོ་སློ་བ་སློབ། ག་ར་བཏགས་གྲ། ག་ར་བཏགས་གྲ་ན་རོ་གྲོ་ལ་གྲོལ། ཚ་ར་ཚར། ས་ན་རོ་སོ་ང་སོང་། ང་ན་ང་ནང་། ལ་ལ་ན་རོ་ལོ་ག་ལོག་ཡ་གོ་ཡོ་ང་ཡོང་། ག་གོ་གི། ཡ་ན་ཡོ་ད་ཡོད། ཨ་མ་ལ། ལ་ག་ས་ལགས། ཨོ་དཔེ་ཡག་པོ་ཀློག་སོང་། ཐུགས་རྗེ་གནང་། ཐུགས་རྗེ་གནང་། བསྟན་འཛིན་དོན་ལྡན་ལགས། དེའི་རྗེས་ལ་བསྟན་འཛིན་མཐའ་ཡས་འདུག་གས། གཞན་པ་མི་འདུག་བསྟན་འཛིན་མཐའ་ཡས་འདུག་གས། བསྟན་འཛིན་མཐའ་ཡས་ལགས། ལགས། སེང་གེ་འདུག་གས། བསྟན་འཛིན་མཐའ་ཡས་ལགས་རང་ཡིན་ད། ད་འོག་ག་ན་རོ་གོ་ང་གོང་། མ་ན་རོ་མོ། གོང་མོ། ཁ་ལ་ག་ལག་ཁ་ལག་ས་ན་རོ་སོ་ས་ཟོས། ཚ་ར་ཚར། ཟོས་ཚར། ན་ས་ནས། ནས། ཉ་ར་ཉར། ཁ་ང་ཁང་། ཁ་ང་ཁང་། ལ་ལ། ཕ་ཡ་བཏགས་ཕྱ་གི་གུ་ཕྱི་ན་ཕྱིན། ཏ་འགྲེང་བུ་ཏེ། གའོ་ཉ་གི་གུ་གཉི་ད་གཉིས། ཉམ། ཉ་མ་ཉམས། བ། ཡ་གི་གུ་ཡི་ན་ཡིན། བ་ཡིན། ཤ་ན་རོ་ཤོ་ག་ས་ཞོགས་པ། ཞོགས་པ། ད་ད་ད། ད་ཞབས་ཀྱུ་དུ་ས་དུས། ད་ཞབས་ཀྱུ་དུ་ས་དུས། དུ་ས་བཞག་དུས། ཚ་ན་རོ་ཚུ་ད་བཞག་ཚུགས། དུས་ཚུགས། ཚ་ན་རོ་ཚུ་ད་ཚུགས། ནས་ད་ར་བཏགས་དྲ་ཞབས་ཀྱུ་དྲུ་ག་དྲུག་པ་གི་གུ། པ། ཧ་གི་གུ་ཧི། ཐ་ན་རོ་ཐུ་ད་ཐུག་ཡ་ར་ཡར། ཡ་ཡ་ར་ཡར། ལ་ལ་ང་ལང་། ལང་། ས་ད་བཏགས་སྡ་འགྲེང་བུ་སྡེ། ས་ན་རོ་སོ། དང་། ག་ད་ན་རོ་དོ་ང་དོང་། ལ་ལ་ག་ལག་པ། གའོ་ཙ་ཙ་ང་གཙང་། མ། བའོ། ཀ་ར་བཏགས་ཀྲ་ཞབས་ཀྱུ་ཀུ་ས་ཀྲུས། ཀུ་ས་ཀྲུས། ཀ་ར་བཏགས་ཀྲ་ཞབས་ཀྱུ་ཀྲུ་ས་བཞག་བཀྲུས། བའོ་ཀ་ར་བཏགས་ཀྲ་ཞབས་ཀྲུ་ས་བཀྲུས། ཏ་ཏ་འགྲེང་བུ་ཏེ། བ་ན་རོ་བོ། བོད། གའོ་ཞ་ས་ཞེས། ཉ་ན་ཉན། བའོ་ཞ་གི་གུ་ཞི་ན་བཞིན། ཤ་ན་རོ་ཤོ་ག་ས་ཞོག་ཟ་ས་ཟས། ས་ན་རོ་སོ་ས་ཟས། ས་ན་རོ་སོ། ཚ་ར་ཚར། བའོ་ར་ཙ་བཏགས་རྩ་གི་རྩ་འགྲེང་བུ་རྩེ་ས་རྩེས། ས་ལ་བཏགས་སླ་ན་རོ་སློ་བ་སློབ། ག་ར་བཏགས་གྲ། ས་ན་རོ་སོ་ང་སོང་། ཉ་ན་ས་ནས། ང་ས་ངས། བ་ན་རོ་བོ་ད་བོད། ཡ་གི་གུ་ཡི་ག་ཡིག་ས་ལ་བཏགས་སླ་ན་རོ་སློ་བ་སློབ། ད་འགྲེང་བུ་དེ་བ་དེབ། བའོ་ཀ་ལ་བཏགས་ཀླ། ཀ་ལ་བཏགས་ཀླ་ག་ས་བཀླགས་པ། ཡི་ཡ་གི་གུ་ཡི་ན་ཡིན། ད་འོག་ག་ན་རོ་དགོ་ང་དགོང་། མ་ན་རོ་མོ། དགོང་མོ། ས་ལ་བཏགས་སླ་ན་རོ་སློ་བ་སློབ། སློབ་གྲྭ། ག་ར་བཏགས་གྲ་ག་གྲྭ། ག་ར་བཏགས་གྲ་ན་རོ་གྲོ་ལ་གྲོལ། ན་ས་ནས། ང་ས་ངས། ཨ་མ་ལགས་ལ། ཁ་པར། པ་ར་པར། བའོ་ཏ་ང་བཏང་། ས་ཏ་བཏགས་སྟ་འགྲེང་བུ་སྟེ་ང་སྟེང་། ས་ཏ་བཏགས་སྟ་འགྲེང་བུ་སྟེ། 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 ང་། ས་ལ་བཏགས་སླ་ན་རོ་སློ་བ་སློབ། ག་ར་བཏགས་གྲ། ག་ར་བཏགས་གྲ་ན་རོ་གྲོལ། ཚ་ར་ཚར། ཚ་ར། ས་ང་ས་ན་བཏགས་ས་ན་རོ་ཧེ། སོ་ང་བཞག་སོང་། སོ་ང་ས་སོང་། ང་། ནང་ལ། ལ་ན་རོ་ལོ་ག་ལོག་ཡ་ན་རོ་ཡོ་ང་ཡོང་གི་ཡོད། ཨ་མ་ལགས། ཨོ་དཔེ་ཡག་པོ་ཀློག་སོང་། ཐུགས་རྗེ་གནང་། ཐུགས་རྗེ་གནང་། བསྟན་འཛིན་མཐའ་ཡས། ཡ་ཡ་ད་ནས་ཚང་མ་ཀློག་ཚར་སོང་། ད་ཡག་པོ་རེད་སོང་། དཔེ་ཡག་པོ་རེད་སོང་། ཐུགས་རྗེ་གནང་། སློབ་ཕྲུག་ཚང་མ་ལ་ཐུགས་རྗེ་གནང་། དཔེ་ཡག་པོ་ཀློག་སོང་། Yeah, what about དཔེ་ཡག་པོ་ཀློག་སོང་། pig? ལ། What about the Peppa Pig? རྒན་ལགས། རྒན་ལགས། ཞོགས་པ་དེ་ཞོགས་པ། ཨོ། ད་ཕ་གཏོང་རོགས་གྱིས་ལབ་སོང་། ད་ག་རེ་བྱེད་དགོས། The Peppa Pig ད་ད། Yes, yes, yes. གཅིག་བར་གཏོང་ཡ་ཆོག་དེ་མི་འདུག་ཇི་ཙམ་མི་འདུག་ད། ཏེས་གཏོང་ཤི་ར་ཏེས་ཅིག། བྱིས་པ་དེ་བྱིས་པ་དེ་བྱིས་པ་དེ། ང་ཚོ་ཞོགས་པ་ཞོགས་པ་ང་ཚོ་ཞོགས་པ་བྱེད་དགོས་མ་རེད། ཨེ་ཁོ་ཚོ་དེ་གཏོང་ལ་སོང་། ཏེས་གཏོང་ཤི་ཡ། སྐར་མ་གཅིག་སྐར་མ་གཅིག། 这也。 སྐར་མ་གཅིག་གཏོང་ཡིན་ད་ལོ། 今天我妈乔治是，今天俺爸是，今天爸是，分就分。 Yay! Very proud. Peppa Pig. སློབ་གྲྭ་ཚར་ཚར། ཨོ་ལ་ཚར་མ། དེ་རིང་ཆར་བཏང་ཙང་པེ་ཀི་དང་ཆའོ་ཀྲི་ཕྱི་ལོགས་ལ་རྩེད་མོ་རྩེ་ག་འགྲོ་འདུག། Aw, that's cool. རྒན་ལགས། Bye. གོ་གི་མི་འདུག། དེ་ལྟ་ཅི་འདི་བོད་སྐད་རེད་འདི། བོད་སྐད། ཨོ་ངའི་ད་པོ་ཨོ་ངའི་འདི་ཨིང་ལིཤ་རེད་ད། ཡིན་ན་ཁོ་བོད་པ་ཁ་བཟོ་འདུག། ཨ་ནི་འདི་བོད་པ་རེད་ད། རྒན་ལགས། རྒན་ལགས། ཡ་ཡ། ཨ་ནི་བཞག་རྒན་ལགས། རྒན་ལགས། གོ་གི་མི་འདུག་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 ང་ཚོ་གོ་གི་མི་འདུག་ང་ཚོ་གོ་གི་མི་འདུག་གོ་གི་མི་འདུག་གོ་གི་མི་འདུག་ད་མི་འདུག་དུས་ཚོད་མི་འདུག་དུས་ཚོད་རྒན་ལགས་ཡར་གསར་པ་སླེབས་དགོས་འདུག་ཡང་རྒན་ལགས་དེ་དུས་ཚོད་མི་འདུག་ལོ། རྒན་ལགས་གསར་པ་ཞིག་སླེབས་སོང་ཨ། དུས་ན་ཁྲིད་ཡ་དེ། ཨ་ནི་རྗེས་ལ་ཡིན་ད་དུས་རྗེས་མ་ལོ། ཚང་མ་ལོ། རྗེས་གནང་གོ་རྒན་ལགས། ཨོ་ཚང་མ་ལོ་ཐུགས་རྗེ་གནང་། ཨོ་ཡ། ཨོ་ཡ། ཐུགས་རྗེ་གནང་། རྒན་ལགས། ཨོ་ཁེ། ང་ཡོང་།